ཁོང་དྲི་བ་རྡོག་རྡོག་དེ་ལེབ་ལེབ་ཆགས་སོང་། ད་ལྟ་ལེབ་ལེབ་ཆགས་ཉེན་ཁ་འདུག་ལབ་ཡ་ཆོག་ལགས་སོ། སྐུ་གཟུགས་བཞིན་ལགས་སོ། ད་ནུ་ཨ་ནི་སློབ་དཔོན་ལགས་ཀྱིས་མཉམ་མེད་ཤེས་རབ་རྒྱལ་མཚན་དེ་ཨ་ནི་རོང་སྟོན་ཤཱཀྱ་རྒྱལ་མཚན་ཟེར་ན་འདྲ། རོང་སྟོན་ཤཱཀྱ་ཀུན་རིག་མདུན་ལ་ཨ་ནི་ཚུལ་ཁྲིམས་ཀྱི་སྡོམ་པ་ཞུས་རེད་འདྲ་བོ་ཅིག་གསུངས་སོང་སྟེ། ང་ཚོ་བོད་ནཱ་ལེནྡྲ་ལ། ནཱ་ལེནྡྲ་བཞེངས་པའི་དུས་ཚོད་དེ་ཨ་ནི་སྤྱི་ལོ་1435རེད། མཉམ་མེད་ཤེས་རབ་རྒྱལ་མཚན་དེ་1415ལོ་ལ་བཞེངས་ཤིག་ཚར་རེད། མཉམ་མེད་ཤེས་རབ་རྒྱལ་མཚན་དེ་1415ལོ་ལ་བཞེངས་ཤིག་པ་རེད། ནཱ་ལེནྡྲ་དེ་1435ལོ་ལ་བཞེངས་ནས་རོང་སྟོན་ཤཱཀྱ་ཀུན་རིག་གིས་ཕྱག་བཏབ་པ་རེད། ཨ་ནི་ཕྱག་མ་བཏབ་ས་ས་ཆ་དེ་ལ་ཨ་ནི་མཉམ་མེད་ཤེས་རབ་རྒྱལ་མཚན་དེ་ལ་ཕེབས་ནས་རོང་སྟོན་ཤཱཀྱ་ཀུན་རིག་རྩ་ལ་ཨ་ནི་སྡོམ་པ་ཞུས་རེད་འདྲ་བོ་དེ་འདྲ་ཅིག་གསུངས་སོང་ར། ཨ་ནི་དེ་ཆེད་དེ་གསལ་ཁ་འདྲ་བོ་ཞུ་བ་ན་དེ་གསལ་ཁ་ཅིག་གནང་རོགས་ཅེས་ཅུས་དེ་ཞུ་གི་ཡོད། ལགས། བརྗེད་འགྲོ་གི་རེད་རྒན། ངས་རྗེས་མ་དེ་རྗེས་མ་གསུངས་དེ་ད་སྔ་མ་བརྗེད་འགྲོ་གི་འདུག་རེད་རེད། སྤྱིར་བཏང་གི་ད་ལྟ་ཁྱེད་ཀྱི་དེ་གི་ཐད་ལ་ད་ང་གཉིས་ཀྱི་ལམ་སང་དེ་ཐག་བཅད་ཐུབ་ཡ་དེ་འདྲ་མ་རེད་ཟེར། ངས་ད་གི་ས་ཆ་ཞུ་མེད། ད་ས་ཆ་དེ་ངས་ཧ་གོ་མེད། ལགས་སོ། ཨ་ནི་ས་ཆ་དེ་གི་ནཱ་ལེནྡྲ་ཅིག་ཞུ་མེད། ཨོ་ལགས་སོ། ད་ལྟ་རོང་སྟོན་ནས་ཞུ་ཡོད་པ་དེ་སྤྱིར་བཏང་རོང་སྟོན་ཁོ་རང་མི་བསམ་སྦོམ་པོ་ཆགས་བསྡད་རེད། རོང་སྟོན་ཤཱཀྱ་རོང་སྟོན་ དེ་རོང་སྟོན་ཤཱཀྱ་ཀུན་རིག་འདི་ལ་སྡོམ་པ་ཞུ་ཡོད་དེ། དེ་རོང་སྟོན་ཤཱཀྱ་ཡོད་པ་དེ་རྒན་ལགས། རྒན་ལགས། ང་དེ་དྲི་བ་གསལ་པོ་བཟོ་གི་ཡིན་རོགས་ལ། རོང་སྟོན་ཤཱཀྱ་ཀུན་རིག་ཏོ་སོན་རེད་རྒན། རོང་སྟོན་ཤཱཀྱ་ཀུན་རིག་མདུན་ལོགས་ལ་ཨ་ནི་སྡོམ་པ་ཞུ་ཡོད་དེ་རྒན་གྱི་ཨ་ནི་དཔེ་ཆ་ཁུངས་ཡིག་ཆ་ག་རེ་ཡོད་དེ་ཅིག་དང་པོ་དེ་གསལ་པོ་གསུང་རོགས་བྱེད་ཟེར། བྱས་ཙང་ངས་འདི་ཞུ་དོ། དང་པོ་དེ་གསལ་པོ་གསུང་རོགས་བྱེད། དེ་ང་ནི་མ་ཅིག་འགྲོ་ཡ་ཞིག་མ་དེ་སོ་སོ་དྲན་ཚིག་ཚང་མ་འདི་ལ་གསུང་ན་ང་ཚོ་འདི་ཁྱེད་ཀྱི་ཁྱེད་ཀྱི་ད་གི་ལོ་ཚིགས་ཅིག་འདུག་བ། ཁྱེད་ཀྱི་ད་གི་ལོ་ཚིགས་དེ་ད་གང་ལྟར་ཅང་དོགས་པ་འདུག་ཞུ་གི་ཡོད་རེད། ངས་ངོ་མ་དེ་ག་རེ་སོང་ཙང་གསུང་སའི་གཅིག་ལ་ཨ་ནི་ད་རོང་སྟོན་ཤཱཀྱ་ད་ལྟ་ཤཱཀྱ་རྒྱལ་མཚན་དང་ཨ་ནི་ད་ག་ནང་བཞིན་བྱས་ནས་ད་ལྟ་རིག་འཛིན་དངོས་གྲུབ་རྒྱལ་མཚན་དང་དུས་ཚོད་ཡ་དུས་ཚོད་ཀྱི་སྐབས་ཡིན་པ་ལ་དེ་དང་འབྲེལ་བ་ཡོད་མཁན་ཁོ་གི་བླ་མ་གི་གྲས་ལ་འདུག་གསུང་འོང་གི་འདུག་བ། ཨོ་ལགས་སོ་ལགས་སོ། ད་འདུག་འོང་འདུག་འོང་དེ་རིགས་ཁ་ཤས་ནས་འདི་ནས་ ལགས་སོ། ད་འོ་ད་ཟེར་ནས་དྲི་བ་ཡང་བསྐྱར། ཨོ་ང་དེ་དྲི་བ་བཅོས་ཏེ། ད་ལྟ་ང་ཚོ་འདི་གོང་དུ་ད་ན་ཞུ་གི་ དེ་ཟླ་བ་ཚེ་རིང་དེ་ད་དེ་ཟླ་བ་ཚེ་ཨོ་དགོངས་དག་ད་ཕལ་ཆེར་ང་ཡིན་ས་ཡོད། དགོངས་དག་ཨོ་གནང་རོགས། མཁན་རིན་པོ་ཆེ་སྐུ་མཁྱེན། ལགས་སོ་ལགས་སོ། རྒྱབ་ལོགས་ཐུག་འདུག་མཁན་རིན་པོ་ཆེ་དཀོན་མཆོག་བསྟན་འཛིན། ཐུགས་རྗེ་ཆེ་ཞུ་བའི་ཆོས་ཀྱི་འདི། བརྩམས་ཆོས་བྲིས་ཐོག་དེ་དུས་རབས་ཀྱི་ཉམས་ཞིབ་རིག་པའི་འབྲི་དུ་ཟིན་པའི་བརྩམས་ཆོས་ཡག་པོ་བྲིས་ཤག་དང་པོ་དེའི་ཐོག་ལ་ཡང་བསྔགས་བརྗོད་ཞུ་གི། ང་ཚོ་ག་དུས་ཡིན་ན་ཡང་བརྩམས་ཆོས་བྲིས་དུས་སྐབས་ལ་བྲིས་ཐོག་འདི་འདྲ་ཟིག་བྲིས་ན་ཡག་པོ་འདུག་ཟེར་ནས་ཞུ་ཡ་གཅིག་དེ། དེ་ནས་དོན་ཚན་གཉིས་པ་དེ། ཅི་ཡོད་ཀྱི་འདིའི་ནང་ལོགས་ལ་ཡ་ཤོག་ལྷེ་411གི་ནང་ལོགས་ལ། དེ་དྲན་ཏེ། གངས་ལྗོངས་རྒྱལ་བསྟན་ཡོངས་རྫོགས་ཀྱི་ཕྱི་མོ་གཅིག་ཏུ་བྱས་པ་སྔ་འགྱུར་རྙིང་མའི་དཀར་ཆག་ཕུང་ཐོང་མ་དང་ལྡེར་དཀར་མ་ཟེར། དཀར་ཆག་ཕུང་ཐོང་མ་ཟེར་མཁན་གཅིག་དང་དཀར་ཆག་ལྡེར་དཀར་མ་ཟེར་མཁན་དེ་གི་ཐ་སྙད་དེ་ལ་ཡ། སྔ་འགྱུར་རྙིང་མའི་གི་དཀར་ཆག་ཟེར་ཡ་དེ་ཚོ་ཕལ་ཆེར་ཁྱོད་ཀྱི་གསར་གཏོད་འདྲ་ཟེར་མཁན། དེ་རང་བཟོ་རེད་ཟེར་ནས་ཞུ་མེད་ད། གསར་གཏོད་འདྲ་ཡིན་ཡོང་ན་དེ་ཁ་ཤས་ཡང་དེ་ངེད་ལ་ཕུང་ཐོང་དཀར་ཆག་དང་དེ་དཀར་ཆག་ལྡེར་དཀར་མ་དེ་ཚོ་ལ་སྔ་འགྱུར་རྙིང་མའི་དཀར་ཆག་ཟེར་ནས་བྲིས་ཡོད་ས་འདུག་གས། ངས་དོགས་པ་དྲི་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན། སྔ་འགྱུར་དང་ཕྱི་འགྱུར་ཟེར་ཡ་དེ་གསང་སྔགས་ལ་ཁྱད་པར་བཞག་ཡ་མ་གཏོགས་གཞན་དག་ལ་ཁྱད་པར་བཞག་ཡ་ཡོད་ལ་མ་རེད། དེ་ནས་ཕུང་ཐོང་གི་དཀར་ཆག་ནང་ལ་ཡོད་པའི་ཆོས་ཚན་650ལ་དེ་མང་ཆེ་བ་དེ་བརྒྱ་ཆ་མང་བ་དེ་མདོ་རེད། དེ་ཅི་མང་པོ་ད་ཡ་ཟིག་ཡོད་ལ་མ་རེད། མདོ་ནང་ལོགས་སྔགས་དང་མདོ་གཉིས་ཀྱི་ནང་ལོགས་ནས་མདོ་རེད། དེ་ཡང་གསང་སྔགས་སྔ་འགྱུར་གྱི་མདོ་ཟེར་ཧ་ལམ་དེ་ནང་ལ་ཡོད་ལ་མ་རེད། དེ་ནས་དེ་ཅི་དེ་སོང་ན་མང་ཆེ་བ་དེ་མདོ་ཕྱོགས་མ་གཏོགས་སྔགས་ཕྱོགས་ཧ་ལམ་ཡོད་ལ་མ་རེད། དེ་ཚོ་གང་ག་དེ་ཐེག་པ་ཐུན་མོང་མ་གཏོགས་དེ་ནས་གསང་སྔགས་སྙན་བརྒྱུད་སྐོར་མ་ཡོད་མ་རེད། བྱས་ཙང་འདི་ལ་དཀར་ཆག་ཕུང་ཐོང་མ་དཀར་ཆག་ལྡེར་དཀར་མ་ད་དུང་དེ་ནི་སྐད་རེ་མེད་མ་རེད། དཀར་ཆག་ཆུ་བོ་ཡི་མ་ཡོད་ན་དེ་ཚོ་གང་ག་ལ་ཡང་ནི་སྔ་འགྱུར་རྙིང་མའི་དཀར་ཆག་ཟེར་ནས་སྐད་བརྗོད་ཡ་དེ་ཁུངས་ག་འདྲ་ཅིག་ཐུབ་ཡོད་ན་དེ་ཅུས་ཤེས་ཀུ་ཀུ་ད་དགོངས་པ་མ་ཚོམ། ངས་དེ་ནི་མ་ཁ་ཁ་འགྱོད་པ་ཞུ་མ་ཤ་ན་ཡང་མི་ཁ་པར་དེ་ཚོ་འཕྲོག་འགྲོ་གི་དེ། གཉིས་པ་དེ་འདི་ནང་ལོགས་ལ་དེ་འདོད། ཐུན་མོང་མ་ཡིན་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གི་ཉོན་མོངས་དེ། དེ་ང་རང་བསམ་ཚུལ་བྱས་ན་དགེ་ལྡན་པའི་ཐུན་མོང་མ་ཡིན་པའི་ཆོས་སྐད་ཟིག་ཡིན་གྱི་རེད། དེ་ཁག་མེད་དྲན་གྱི་འདུག་ཡིན་ན་ཡང་ཆོས་ཀྱི་བདག་འཛིན་ཉེར་སྒྲུབ་ཏུ་བཞེད་མི་བཞེད་ཟེར་ཡ་དེ་ལ་ཁྱོད་འདི་ནས་མ་དེ་ཞིག་དམག་དམག་ཆེན་རྒྱག་ཐུབ་བྱས་ནས་སྔས་མ་ཝེ་ཏི་ནམ་ལ་ཀྲུང་གོའི་དམག་རྒྱག་དུས་སྐབས་ལ་མེ་སྒྱོགས་བརྒྱ་ཕྲག་མང་པོ་བསྒྲོན་ཏེ་དེ་གཅིག་ལ་རྒྱག་ཕ་གི་འབེན་དེ་ཚོ་མིག་གིས་མཐོང་ཡ་ཡོད་མེད་ལ་མ་ལྟོས་པའི་རྒྱག་ཆོག་དེ་འདྲའི་ནང་བཞིན་མ་ཡིན་པ་འདིའི་ནང་ལོགས་ལ་ཁོ་ལན་གྲུ་རྒྱག་ནས་ཁོ་རང་འབེན་ཐོག་ཏག་ཏག་བཏང་ཟེར་སྐད་གྲགས་ཐེངས་གཅིག་གིས་ཏག་ཏག་བཟོ་ཐུབ་ཡ་གི་ག་རེ་ཟེར་དགོས་རེད་གོ། ཆོས་ཀྱི་བདག་མེད་ཟེར་མཁན་དེ་ཆོས་ཀྱི་བདག་འཛིན་དེ་ཉེར་སྒྲུབ་རེད་མ་རེད་ཟེར་ཡ་གི་ཚིག་གཅིག་གི་ཐོག་ཐག་བཅད་དེ་ཡིན་པའི་གི་རྒྱུ་མཚན་དེ་སྟབས་བདེ་བོ་ཅིག་བྱས་ནས་ཅིག་གསུང་རོགས་གྱིས། གཉིས་དེ་ནས་གསུམ་པ་དེ་དགོངས་དག་ཆེ་དགོངས་པ་མ་ཚོམ། ད་ངས་རྫོགས་པ་ཆེན་པོ་ཟེར་མཁན་དེ་ངས་རགས་ཙམ་ཞིག་ཞུ་ཡ་ཅིག་ངས་མདོ་དགུ་ཞུ་ཡ་དེ་ཕྱེད་ཀ་ཅིག་ནས་ལྷག་དེ་རིང་ཁྱོད་ཀྱིས་གསུངས་འདི་ག་རེ་བྱས་ཟེར། ངས་མདོ་དགུ་ཞུ་ཡ་དེ་རྫོགས་པ་ཆེན་པོ་ཟེར་ཡ་གི་དེ་དེ་ངས་རྒྱ་གར་གྱི་ཡུལ་དབུས་ལ་ རྒྱ་གར་དབྱིན་ཡིག་ལ་དེ་མེད་པ་གོ། ཡང་ན་བོད་པའི་གི་པཎ་ཌི་ཏ་སྔ་ཕྱི་མང་པོ་བོད་པའི་ལོ་ཙཱ་བ་སྔ་ཕྱི་མང་པོ་ཅིག་གིས་རྩ་ནས་མ་མཐོང་བ་ཡིན་པ་དེ་དཔེ་རེད་ཤག་ད་བོད་པའི་ལོ་ཙཱ་བ་སོགས་ཀྱིས་མ་མཐོང་བའི་རྒྱུ་མཚན་ཅིག་མེད་ཟེར་ཡ་དེ་བཤད་དགོས་ན་མ་མཐོང་ཤེ་ན་མེད་པ་མིན་པ་ཡིན་ཙང་ནས་བཤད་ཐུབ་ཀྱི་མ་རེད། དེ་ནི་ཧ་ཅང་དཀོན་པོ་ཡིན་པ་གོ། ཡང་ན་ཧ་ཅང་གསང་བ་ཡིན་པ་གོ། ཡང་ན་བོད་པའི་ལོ་ཙཱ་བ་དེ་སོགས་ཀྱིས་མཐོང་མཁན་བྱུང་མ་མྱོང་བ་དེ་ཧ་ལམ་ཁ་གཅིག་གྲགས་བཟང་རེད་ཟེར་རེད་ཤག་ང་རང་མཐོང་མྱོང་འཇོག་གི་མང་པོ་ཅིག་གི་འདུག་དེ་འདྲ་ཆགས་ཏེ་ཅི་བྱེད། དེ་ནས་དགོངས་དག་ང་ཚོ་དེ་ ལགས་སོ། རྒན་རྗེས་མ་ཚང་མ་ངས་བརྗེད་འགྲོ་རེད། རྒན་ད་རྒན་གྱི་དྲི་བ་ཚང་མ་བརྗེད་འགྲོ། ད་ངས་འདི་ལན་ཞུ་དགོས་རྒན། ཞུ་བཞག་ད། ད་རྒན་གྱིས་དྲི་བ་ཁག་གསུམ་གསུངས་སོང་བ་ལ། ད་དྲི་བ་དང་པོ་དེ་ལ་དཀར་ཆག་དེ་རེད། ད་དཀར་ཆག་དེ་ལ་འཕང་ཐང་ལྡན་དཀར་གྱི་དཀར་ཆག་ལ་བཀའ་འགྱུར་རྙིང་མའི་དཀར་ཆག་ཟེར་ལབ་ཡིན་ན་འདི་འགྲིག་གི་ཡོད་རེད་ཟེར་མཁན། འདི་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན། སྔ་འགྱུར་རྙིང་མ་དང་གསང་སྔགས་སྔ་འགྱུར་ལ་མུ་གསུམ་ཡོད་རེད། འདི་རྡོ་གྲུབ་བསྟན་པའི་ཉི་མས་དཔེ་གསལ་པོ་གསུངས་ཡོད་རེད། གསང་སྔགས་སྔ་འགྱུར་ཡིན་ན་སྔ་འགྱུར་རྙིང་མ་ཡིན་པས་ཁྱབ་ཀྱི་རེད་དེ། སྔ་འགྱུར་རྙིང་མ་ཡིན་ན་གསང་སྔགས་སྔ་འགྱུར་ཡིན་པས་མ་ཁྱབ་རེད། ཞོག་ཟེར་ན་སྔ་འགྱུར་གྱི་སྐབས་ཀྱི་དཔེར་ན་འབུམ་པོ་ཏི་12་དེ་ཆོས་ཅན་ཟེར་དེ་དཔེ་མང་པོ་རེད་བ། དེ་སྔ་འགྱུར་ཟེར་དེ་མདོ་ཕྱོགས་གཅིག་མ་རེད། མ་ག་སྔགས་ཕྱོགས་གཅིག་མ་རེད། མདོ་སྔགས་ཡོངས་སུ་རྫོགས་པ་རེད། དེ་རེད། དེ་འདི་གའི་ཚང་མ་སྔ་འགྱུར་རེད་དེ་རེད་བ། ད་འདི་ལ་ལན་འདི་རེད། དེ་གཉིས་པ་དེ་རྒན་གྱིས་ག་རེ་གསུངས་སོང་དགོངས་དག་ད། ཨོ། དེ་ད་ངས་ཅི་ད་ངས་འདི་ད་བརྗེད་འགྲོ་གི་ད། བདག་འཛིན། ཨོ་ད་དེ་རྒན་དེ་རྒན་དེ། ཁྱེད་ཀྱི་བདག་འཛིན་ངས་དེ་སྔགས་དེ་མ་རེད། ད་སྔགས་ཕྱི་པ་མ་གཏོགས་བཞག་ཡོད་མ་རེད་བ། སྔགས་ནང་པ་གི་དེ་གཞན་ལ་ཞུགས་ལ་རེད། ད་འདི་གཞན་ལ་ཞུགས་ཟེར་དེ་མི་མང་ཆེ་བ་གིས་དེང་སང་དོགས་པ་ག་བ་བྱེད་དགོས་རེད་སོང་སྟེ། སྔ་འགྱུར་སྐབས་སུ་འཕང་ཆག་དཀར་ཆག་མཆིམས་ཕུ་མ་ཟེར་ཡོད་རེད། འདི་ཡོད་པ་དེ་བུ་སྟོན་གྱིས་གཟིགས་ཡོད་རེད། བུ་སྟོན་གྱིས་འཁྱེར་ཡོད་རེད། ཡིན་ནའི་ད་ལྟ་ཡིག་ཆ་དངོས་སུ་མཇལ་ཡོད་མ་རེད་ད། ད་འདི་ལ་ཡོད་མེད་འགྲོ་དོགས་པ་ཟ་གི་རེད། གཅིག་ནས་ད་ལྟ་འདི་སྔགས་ནང་པ་འདི་འདི་ན་བཞུགས་ཟེར་ཏེ་ཏུན་ཧོང་ཡིག་ནས་དཔེ་གསལ་པོ་རག་གི་རེད། ད་དེང་སང་རྒྱུད་སྡེ་36། ད་རྒྱུད་སྡེ་36་ནང་ལོགས་ནམ་རྒྱུན་སྔ་འགྱུར་བའི་ལབ་བསྡད་མཁན་གྱི་བསྟན་དར་ཆེན་པོ་སྡེ་18་ཚང་མ་ཡོད་རེད། ད་གསང་བ་འདུས་པ་དེ་ག་རང་རྙིང་མ་གི་རྒྱུད་ཆགས་བསྡད་རོ། ས་བཞི་གསང་བ་འདུས་པ་ལེའུ་17། རྙིང་མ་གི་རྒྱུད་གསང་མ་གསང་སེལ་བྱས་ནས་སྔ་འགྱུར་ཏུན་ཧོང་ཡིག་ནས་ལེའུ་17་ཆ་ཚང་རག་རེད། བྱས་ཙང་དེང་སང་ཁ་ཤས་ཀྱིས་ཟེར་གི་འདུག་ད་དངོས་གནས་རི་བོ་དགེ་ལྡན་པ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་ཤག་ཟེར་ད། རྙིང་མ་ནང་ལ་རྒྱུད་མང་ཆེ་ཆེ་ཉིད་ཀྱིས་ད་ཕར་བཞག་བཞག་ཡོད་རེད་ཟེར། ལགས་སོ། དྲན་ནས་རྗེ་རིན་པོ་ཆེ་གིས་ད་གསང་བ་འདུས་པ་ལ་ཤུགས་རྒྱག་ཡོད་རེད་ཟེར། སྔ་འགྱུར་གྱི་རྒྱུད་གསང་མ་གསང་སེལ་རེད་ད་དེ། ཨོ་ཡ། དགོངས་དག་ངས་ཞུ་ཡ་དེ་ར་དེ་གསང་སྔགས་རྙིང་མ་གི་རྒྱུད་ཆ་ཚང་ཞུ་མེད། རྫོགས་པ་ཆེན་པོ་ཟེར་ཡ་གི་ཐ་སྙད་དེ་གི་སྐོར་དེ་ཨ་ནི་སྡེ་དགེ་བཀའ་འགྱུར་དེ་ཕྱི་ལོ་1729་ནས་འགོ་བཙུགས་ནས་པར་སྐྲུན་བྱས་པ་རེད། སྐབས་དེ་དུས་ཞུ་དག་བཏང་དུས་སྐབས་ལ་མ་དཔེ་དེ་འཇང་བཀའ་འགྱུར་ཡར་འཁུར་བ་ཡིན། དུས་རབས་13་པའི་ནང་ལ་བཟོ་འཇུག་གི་རྒྱལ་དབང་ཀརྨ་པ་རང་བྱུང་རྡོ་རྗེ་གི་ག་རེ་ཟེར་དགོས་རེད། གཟིགས་ཤོག་ནང་ལ་ལབ་དགོས་ན་བླ་བྲང་ནང་ཡོད་མཁན་དེ་ཚོ་གང་ག་ད་ཞུ་དག་བཏང་ཡས་ཀྱི་དཔྱད་གཞི་བྱས་ནས་བཏང་པ་ཡིན་ད་ཟེར། ལགས་སོ། ད་ཕལ་ཆེར་ལན་ཅིག་ངས་འདྲ་བོ་བྱུང་སོང་ནི་ངས་དྲི་བ་ཞུ་དེ་ནས་ད་དུང་ད་གིན་སྐད་ཆ་དེ་མ་བལྟས་ཟེར་ལབ་ལ་ངས། ལགས་སོ། ད་དེ་དུས་ཚོད་ཡོང་ས་མ་རེད་མཁན། ངས་དུས་ཚོད་ཡོང་ས་མ་རེད། ཡང་ང་དུས་ཚོད་ལགས་སོ་བཤད་ཚར་ཡང་། ད་འདི་མཁན་དཀོན་མཆོག་བསྟན་འཛིན་མཆོག་ལ་དྲི་བ་ཞུ་ཆོག་པ་བྱས། ད་ལྟ་འདི་དབུ་མ་དེ་ད་ལྟ་འདི་ཤོག་གྲངས་བྱས་ན་417་ནས་རེད། དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ད་ནང་བཞིན་དེ་རེད། ད་གང་ག་ཟེར་ཨ་ནི་ལེགས་ལྡན་འབྱེད་དང་ཁོ་ཚོ་ཨ་ནི་རང་གི་མཚན་ཉིད་མ་གྲུབ་པ་གང་ཟག་རང་གི་མཚན་ཉིད་མ་གྲུབ་པ་དེ་ཨ་ནི་ད་ནི་ག་ཟེར་ཆོས་གང་ཟག་བདག་མེད་ཕྲ་མོ་ལ་བཞག་པ་དེ་གཅིག་པ་བྱས། དེ་གསུངས་འདུག་དེ་ཡིན་པ་ཡིན་ན་ཟེར་ད་འདི་ལེགས་ལྡན་འབྱེད་གཞུང་ནང་ལ་སྤྱིར་བཏང་རང་གི་མཚན་ཉིད་མེད་ངོ་བོ་ཉིད་མེད་པ་གསུངས་པ་མང་པོ་ཡོད་རེད། ཡིན་ན་ཡང་ཨ་ནི་ཤེས་རབ་སྒྲོན་མེའི་སྐབས་སུ་སེམས་ཙམ་པས་ད་ནི་འདི་ཚིག་འཁོར་ལོ་བར་པའི་དགོངས་པ་འདི་མ་འདི་ཀུན་བཏགས་མཚན་ཉིད་ངོ་བོ་ཉིད་མེད་མཚན་ཉིད་ངོ་བོ་ཉིད་མེད་པ་དགོངས་པ་འགྲེལ་ཡོང་དུས་ཙམ་པ། ཨ་ནི་ཀུན་བཏགས་མཚན་ཉིད་ངོ་བོ་ཉིད་མེད་པ་དེ་ཨ་ནི་དགོངས་ནས་གསུངས་པ་རེད་ཟེར་དུས་ཙམ་པ་ད་ཤེས་རབ་སྒྲོན་མེའི་སྐབས་སུ་དེ་བཀག་ནས། ཨ་ནི་ཀུན་བཏགས་ཟེར་དེ་ཨ་ནི་མིང་གིས་བཏགས་པའི་དོན་ལ་བཤད་ཀྱི་ཡིན་དང་ཨ་ནི་འདུ་བྱེད་ཀྱི་ཚིག་ལ་བཤད་ཀྱི་ཡིན། འདུ་བྱེད་ཀྱི་ཚིག་ལ་བཤད་པ་ཡིན་ན་ཨ་ནི་གཞན་དབང་ལ་སྐུར་བ་བཏབ་པ་ཆགས་འགྲོ་གི་འདུག་གཞན་དབང་ག་རེ་ཟེར་མཚན་ཉིད་མ་གྲུབ་པ་བཏགས་པ་ཡིན་ན་གཞན་དབང་ལ་སྐུར་བ་བཏབ་ཆགས་འགྲོ་འདུག་ཟེར་ཏེ་ཤེས་རབ་སྒྲོན་མ་དེ་བྱས་དེ་ག་རེ་ཟེར་ན་འགྲེལ་བ་སྤྱན་རས་གཟིགས་བརྟུལ་ཞུགས་ཀྱི་ཤེས་རབ་སྒྲོན་མའི་འགྲེལ་བ་བྱས། དེ་ཚོ་ཚང་མ་ནི་གསལ་པོ་ཞེ་པོ་ཅིག་འོང་བསྡད་ཀྱི་འདུག་དེའི་རྒན་ལ་དགོངས་པ་ག་འདྲ་བཞེས་དགོས་ན། ད་དྲི་བ་རྡོག་རྡོག་ངོ་མ་དེ་ཐལ་རང་གིས་རང་གི་མཚན་ཉིད་གྲུབ་མ་གྲུབ་དེ་རེད་བས་རྒན། མ་རེད། འདི་ལྟ་ནམ་རྒྱུན་ད་དཔེར་ན་རྙིང་མའི་ཕྱོགས་ལ་ཡིན་ག་བྱས་ན་ད་ལྟ་དེ་རང་གི་མཚན་ཉིད་ཀྱིས་གྲུབ་མ་གྲུབ་དང་རང་བཞིན་གྱིས་གྲུབ་མ་གྲུབ་སྦྱར་ཡས་དེ་ལ་འབད་བརྩོན་ཞེ་པོ་བྱེད་ཀྱི་མ་རེད། ད་རྙིང་མ་ནང་ལོགས་ལ་རེད་བ། ད་ངས་རྒན་འདི་ཞུ་བ་རེད་བ། དཔེར་ན་རྙིང་མའི་ཡིག་ཆ་ནང་ལོགས་ལ། རྒན་ཟླ་བ་བཟང་པོའི་དྲི་བ་དེ་ག་རེ་བཀོད་ཡ། ད་ངས་འདི་ན་འདི་དཔྱད་རྩོམ་ནང་བྲིས་ཡོད་རེད། བུམ་པ་ཟེར་ཡ་དང་བུམ་པའི་ངོ་བོ་ཟེར་ཡ་དང་བུམ་པའི་རང་བཞིན་ཟེར་ཡ་དང་བུམ་པའི་མཚན་ཉིད་ཟེར་དེ་ཚོ་བཀག་ཡ་དང་བུམ་པ་བཀག་ཡ་ལ་ཁྱད་པར་གང་ཡང་རང་གི་མཚན་ཉིད་དེ་གྲུབ་པ་དང་རང་བཞིན་གྱིས་གྲུབ་པ་དང་རང་ངོས་ནས་གྲུབ་པ་དེ་ཚོ་ཐ་སྙད་སྦྱར་མ་སྦྱར་ཁྱད་པར་གང་ཡང་གནང་གི་མ་རེད། གཅིག་པ་གཅིག་སེམས་ཅན་ནང་འགྲོ་གི་རེད་ལ། ཡ་ད། ལགས་སོ། མཁན་པོ་དཀོན་མཆོག་བསྟན་འཛིན་ལགས། ད་ངས་དེ་ལན་ཞིག་དེ་ག་ས་དྲི་བ་ཞིག་ཆོག་པ་ཞིག་ད་ད་ནང་ང་ཚོ་དེ་ཕར་ཚུར་ཚུར་ཚུར་ངས་དེ་འགྲོ་རིན་འགྲོ་མ་རེད། ད་མ་སོང་ང་ཚོ་ཆུ་དཔེ་འདུག་ད་ང་ཚོ་འདི་ཕྱོགས་ལ་ཁོ་ཞིག་ད། ཕར་ཚུར་འགྲོ་རིན་འགྲོ་མ་ཡིན་ད། ང་ཚོ་དེ་གཙོ་ཤོས་རྒྱ་ལྷོ་དེ་གི་འདུག་ཀི་ཙེ་ཨེ། ད་ད་ངས་བཤད་ཡ་དེ་རེད་བ། ད་ལྟ། ད། ངས་དེ་ཡག་པོ་ ད་ཡག་པོ་གསུངས་ཚར་སོང་ཨ་ཅེ། རྒན་ཡག་པོ་གསུངས་ད་དེ། ཁོ་ཡག་པོ་གོ་མ་སོང་། བྱས་ཙང་ངས་གསལ་བཤད་བྱེད་དགོས་པ་རེད་ཟེར། རྒན་ཟླ་བ་བཟང་པོའི་ཚབ་བྱས་ནས། ད་རྒན་ཟླ་བ་བཟང་པོ་ང་གཉིས་དགོངས་པ་གཅིག་རེད། གསལ་བཤད་ག་རེ་བྱེད་དགོས་པ་རེད་ཟེར་ན། རང་རྒྱུད་པས་རང་གི་མཚན་ཉིད་ཀྱིས་གྲུབ་པ་ཞལ་གྱིས་བཞེས་པ་ཡིན་ན། ཤེས་རབ་དོན་མེད་ནང་ག་རེ་གསུང་དགོས་རེད་ཟེར་ན། སེམས་ཙམ་པ་བཀག་འོང་དུས་ཙང་ནས་ཁྱོད་རང་གིས། ཀུན་བཏགས་རང་གི་མཚན་ཉིད་ཀྱིས་མེད་ཟེར་ཡ་དེ། འདོགས་ས་གི་གཞི་དེ་ལ་བཞག་གི་ཡིན་མིན་འདོགས་བྱེད་ཀྱི་རྟོག་པ་ལ་བཞག་གི་ཡིན། འདོགས་བྱེད་ཀྱི་རྟོག་པ་ལ་བཞག་པ་ཡིན་ན། དེ་རང་གི་མཚན་ཉིད་ཀྱིས་མ་གྲུབ་ན་གཞན་དབང་ལ་སྐུར་པ་འདེབས་པ་ཆགས་འགྲོ་གི་འདུག་ཟེར་ནས་ལེགས་ལྡན་གྱིས་གསུངས་བཞག་ཟེར། དེ་འདྲ་ཡིན་ཙང་ཚིག་དེ་ལ་བརྟེན་ནས་ལེགས་ལྡན་རང་གིས་འདོགས་བྱེད་ཀྱི་རྟོག་པ་རང་གི་མཚན་ཉིད་གྲུབ་པ་ཁས་ལེན་དགོས་ཀྱི་འདུག་དེ་ལ་ཁྱོད་རང་གི་གསུང་ལན་ག་རེ་ཡོད་ཟེར། རྒན་གྱིས་ད། རྒན་ཟླ་བ་བཟང་པོ། ད་ཁྱོད་རང་དགོངས་པ་ལེན་སོང་ལེན་མ་སོང་། ངས་དེ་འདྲ་ས་མ་རེད། ལེན་སོང་ས། ད་ དཔེར་ན་ད་ལྟ་རྒན་གྱིས་གསུང་མཁན་དེ་ག་རང་རེད། ད་ལྟ་འདི་རྟོག་པ་ཞིག་འདུག་བ་ལ། འདི་རྟོག་པ་དེ་གཞན་དབང་ཡིན་པ་བཞེད་ཀྱི་མ་རེད་ད་རྙིང་མ་གིས། འདོགས་བྱེད་ཀྱི་རྟོག་པ་ལ་ཡོད་རེད། རེད་རེད། དཔེར་ན་དངོས་པོ་ཡིན་ན་གཞན་དབང་ཡིན་པ་བཞེད་ཀྱི་ཡོད་མ་རེད་ད། འདོགས་བྱེད་ཀྱི་རྟོག་པ་རེད་བ། འདོགས་བྱེད་ཀྱི་རྟོག་པ་ཟེར་དེ་རྣམ་རྟོག་འདི་ག་ལ་ཡོད་རེད། སྒྲ་རྟོག་གཉིས་ཀྱི་ནང་རྟོག་པ་དེ་ཨ་རེད། དངོས་པོ་རེད་ལ་རྒན། དངོས་པོ་ཡིན་ན་གཞན་དབང་ཡིན་པ་ཁྱབ་པ་བཞེད་ཀྱི་ཡོད་མ་རེད་རྙིང་མ་གིས། སེམས་ཙམ་པའི་ལུགས་ལ། འདུ་ཤེས་རེད་བ། སེམས་ཙམ་པའི་ལུགས་ལ། འདུ་ཤེས་རེད་བ་ཆེ། ཀློང་ཆེན་འདུ་ཤེས་རེད། འདུ་ཤེས་ཡིན་ཙང་ནི་འདུ་ཤེས་གང་ཡང་རུང་བ་ཅིག་རང་གི་མཚན་ཉིད་གྲུབ་པ་ལེགས་ལྡན་གྱིས་བཞེད་ཀྱི་རེད་པས་ཟེར། འདུ་ཤེས་གང་ཡང་རུང་བ་རང་གི་མཚན་ཉིད་རང་མཚན་གྲུབ་པ་ལེགས་ལྡན་གྱིས་བཞེད་ཀྱི་རེད་པས། ད་དེ་ཐ་སྙད་དུ་ཡོད་པ་བཞེད་དེ་ར། ཨོ་ལེགས་ལྡན་གྱིས། ཨོ་ལེགས་ལྡན་གྱིས། བཞེད་ཀྱི་རེད་བཞེད་ཀྱི་རེད། ཨོ་ལེགས་ལྡན་གྱིས་འདོགས་བྱེད་ཀྱི་རྟོག་པ་རང་མཚན་ཉིད་གྲུབ་པ་ཁས་ལེན་གྱི་འདུག་བ། ལེན་གྱི་རེད། གཞན་དབང་རང་མཚན་ཉིད་གྲུབ་པ་ཁས་ལེན་གྱི་འདུག་བ། གཞན་དབང་ལེན་གྱི་རེད། འདི་ལེན་གྱི་རེད། ཡ། གཞན་དབང་རང་མཚན་ཉིད་གྲུབ་པ་ཁས་ལེན་ན་གཞན་དབང་རང་ངོས་ནས་གྲུབ་པ་ཁས་ལེན་གྱི་འདུག་བ། ལེན་གྱི་རེད། ཆོས་ཐམས་ཅད་རང་ངོས་ནས་གྲུབ་པ་ཁས་ལེན་གྱི་རེད་པས་རང་རྒྱུད་པས། རང་རྒྱུད་པས་རེད་བ། འདི་ཁས་ལེན་གྱི་རེད། རང་ངོས་ནས་གྲུབ་པ་ཁས་ལེན་གྱི། བདེན་གྲུབ་ཁས་ལེན་གྱི་རེད་པས། བདེན་གྲུབ། བདེན་གྲུབ་ཁས་ལེན་གྱི་མ་རེད། འདི་སྐད་ཆ་ཁ་ཁ་རེད་ང་། ཨོ་ཡ། ཡ་མཁན་པོ། རང་རྒྱུད་པས། ད་འདི་སྔ་ཕྱི་ལུགས་མ་རེད་ད་འདི། མཁན་པོ། འདི་སྔ་ཕྱི་གཉིས་པའི་ལུགས་མ་རེད་ཆེ། མ་རེད་རྒན། རང་ངོས་ནས་གྲུབ་པ་ཁས་ལེན་གྱི་རེད། རང་ངོས་ནས་གྲུབ་པ་ཁས་ལེན་ལ། དབུ་མ་རང་རྒྱུད་པའི་ལུགས་རེད་བཞག་བྱས་ན་བདེན་གྲུབ་དང་རང་མཚན་གྲུབ་པ་གཉིས་དོན་དག་གཅིག་པ་མ་རེད་པས། མ་རེད་མ་རེད་རྒན། འདི་ཁྱད་པར་འདི་ལ་ཕྱེ་གི་མ་རེད། ཁྱད་པར་འདི་ལ་ཕྱེ་གི་མ་རེད་རྒན། འདི་རེད་མ་འདི་རེད་མ་སོ་ཟེར། མཁན་པོ་ལགས། འདི་ཁྱོད་རང་བསམ་བློ་ཡག་པོ་བཏང་ཅོག་སོང་། མཁན་པོ་ལགས། ཐ་སྙད་དུ་ཡོད་པ་དེ་ག་རང་རང་ངོས་ནས་གྲུབ་པ་ཡོད་པ་རེད། རང་འདི་ལབ་ཀྱི་རེད། མཁན་པོ་ལགས། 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 གྲུབ་པ་ཟེར་ལབ་ར། ད་མཁན་པོ་ལགས། ཐོག་ཆེ་ཡ་མ་རེད། མཁན་པོ་ལགས། རྒན་གྱིས་དེ་འདྲའི་གསུང་བ་ཡིན་ན་སྔ་འགྱུར་རྙིང་མའི་ལྟ་གྲུབ་ཏག་ཏག་འགྲོ་མ་སོང་ད། མ་རེད། རང་རྒྱུད་པའི་ལུགས་ལ་ཟེར་ད། གཞན་དབང་ལ་རང་གི་མཚན་ཉིད་གྲུབ་པ་ཅིག་ལེགས་ལྡན་འབྱེད་ཀྱི་ལུགས་ལ། མཁན་པོ། མཁན་པོ་ལགས། ལེགས་ལྡན་འབྱེད་ཀྱི་ལུགས་ལ། ཆོས་ཅན་དུ་གྲུབ་པ་ཡོད་ལ་རེད། ལེགས་ལྡན་འབྱེད་ཀྱི་ལུགས་ལ་རང་གི་མཚན་ཉིད་གྲུབ་པ་ཅིག་ཡོད་པ་ཡིན་ན། རང་གི་གཞན་དབང་རང་གི་མཚན་ཉིད་གྲུབ་པ་ཡོད་པ་ཡིན་ན། ཨ་ནི་ད་ནང་དེ་སྔ་འགྱུར་རྙིང་མ་གི་ཨ་ནི་དབུ་མ་ཐལ་འགྱུར་བ་དང་དབུ་མ་རང་རྒྱུད་པ་གཉིས་ཆ་གིས་རང་གི་མཚན་ཉིད་གྲུབ་པ་ཞལ་གྱིས་མི་བཞེས་པ་དེ་གཅིག་པ་རེད་ཟེར་ཏེ་ཏག་ཏག་འགྲོ་མ་སོང་ད། མ་རེད་རྒན། མ་རེད། འདི་ཁྱད་པར་མ་རེད་ལ། སྔ་འགྱུར་གྱི་ལུགས་ལ་རང་ངོས་ནས་གྲུབ་དང་རང་ངོས་ནས་གྲུབ་དང་རང་ངོས་གྲུབ་འདི་ལ་ཁྱད་པར་ཆེན་པོ་གང་ཡང་བྱེད་མ་རེད། དེ་རེད། ད་ལེགས་ལྡན་ག་རེ་ཁྱད་པར་སླེབས་ཀྱི་རེད་ལབ། ལེགས་ལྡན་འབྱེད་པའི་རེད་བ། དོན་དམ་པར་མེད་པ་དང་ཐ་སྙད་དུ་ཡོད་པ་ཁས་ལེན་གྱི་རང་མཚན་གྲུབ་པ་ཁས་ལེན་གྱི་རེད་པས། མཁན་རིན་པོ་ཆེ། འདི་མ་རེད་རྒན། འདི་མ་རེད། འདི་དངོས་གནས་ངས། མཁན་ཆེན་པའི་རང་མཚན་གྲུབ་པ་ཁས་ལེན་གྱི་རེད་པས། ཨ་ལ། ལན་ལེ། ལན་ལེ། མཁན་ཆེན་པའི་རང་མཚན་གྲུབ་པ་ཁས་ལེན་གྱི་རེད། ཁས་ལེན་ཡོད་མ་རེད། ཁས་ལེན་གྱི་མ་རེད་བ། ལེན་མ་རེད། རང་རྒྱུད་པའི་རང་མཚན་གྲུབ་པ་ཁས་ལེན་གྱི་རེད་བ། ལེན་གྱི་རེད། ཨ་ཡ། རང་རྒྱུད་པ་དང་ཐལ་འགྱུར་བ་གཉིས་པོ་དེ་ལ་རང་གི་མཚན་ཉིད་གྲུབ་པ་ཁས་ལེན་མི་ལེན་གྱི་ཁྱད་པར་འདུག་བ། ཡོད་རེད་ཡོད་རེད། ཨོ་དེ་རོ་དགེ་ལྡན་པའི་བཞག་དེ་རེད། སྔ་འགྱུར་གྱི་བཞག་དེ་མ་རེད། ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ། ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་ཐལ་རང་གཉིས་ཀ་གཅིག་པ་མ་རེད་པས། མ་རེད། གཅིག་པ་མ་རེད་རྒན། རྒན་གྱིས་འདི་ཐལ་འགྱུར་བའི་ལུགས། མ་རེད་རྒན། དགོངས་པ་ཁ་ཁ་རེད་ལ་རེད་ཁོ་ནི། ད་འདི་སོ་མཁན་པོ་ལགས་ད། གྲུབ་མཐའ་འདི་མན་ཆད་ནི་གཞན་སྐད་འདོད་པ་མཚུངས་སོ་ལ་རེད། རྣལ་མ་ཆོས་ཉིད་རྣལ་མའི་དོན་ལ་ས་ནི་མི་ལས་ལ་རེད། ད་མཁན་པོ། མཁན་པོ། འདི་སི་ཐལ་རང་ནི་དགོངས་པ་གཅིག་པ་འགྲུབ་ཡོད་རེད། མཁན་པོ་ལགས། རེད། ད་ཀློང་ཆེན་ལུགས། ད་ངས་དྲི་བ་ཞིག་ཆོག་པ་ཞིག་མཁན་པོ་ལགས། འདི་རྒན་མ་རེད། མཁན་པོ་ལགས། ད་ངས་ཞིག་ཆོག་པ་ཞིག་རེད་བ། ད་ངས་ནས་དྲི་བ་བཏང་གི་འདུག་དེ་ལན་ཅིག་ཚ་ཡ་ཡ་མ་རེད། དེ་འདྲ་ཨ་མཆོག་ཞིག་ཉན་ད་རྒན་དེ། མཁན་པོ་ལགས། ཐོག་མ་དེ་ལ་རེད་བ། ད་ངས་དེ་གསལ་བཤད་བྱེད་ཀྱི་ཡིན། གསལ་བཤད་ཟེར་གི་རེད་བ། ད་ལྟ་གང་ཞིག་ལུང་ལས་ལམ་འདི་ནི། མེད་པར་བྱང་ཆུབ་མེད་པར་གསུངས་ཟེར་ཡ་ཞིག་འདུག་བ། དེ་ལ་ཨ་ནི་རྒྱལ་ཚབ་རྗེ་གིས་ག་རེ་གསུངས་ཡོད་ཟེར་ན། ཨ་ནི་བོད་ཀྱི་འགྲེལ་བཤད་གང་བཀོད་པ་དེ་ཐོག་མ་ནས་ཕ་རོལ་པོའི་ངོ་ལ་བྲི་དགོས་པའི་ངེས་པ་ཡོད་མ་རེད། ཨ་ནི་དེ་ག་རེ་རེད་ཟེར་ན། དེའི་ཁ་ཐུག་དེ་ལ་ཨ་ནི་དེའི་འོག་ནས་ཐེག་ཆེན་གྱི་བཀའ་འགྲེལ་མཛད་ཀྱི་རེད། དེའི་རྩ་གཙོ་བོ་དེ་བོད་ཀྱི་ཉན་ཐོས་སྡེ་གཉིས་ངོ་ལ་ཐེག་ཆེན་གྱི་བཀའ་འགྲེལ་ཡག་གི་ཆེད་དུ། དེ་བྱས་ནས་ཨ་ནི་གང་ཞིག་ལུང་ལས་ལམ་འདི་ནི། མེད་པར་བྱང་ཆུབ་མེད་པར་གསུངས་ཟེར་ནས། ཨ་ནི་ཐེག་པ་ཆེན་པོའི་ཤེར་ཕྱིན་གྱི་མདོ་དེ་ཨ་ནི་ལུང་ལ་ཕར་འགྲེལ་བཤད་དུ་བཀོད་པ་ཞིག་རེད་ཟེར་ནས། འོ་དེ་འདྲ་ཞིག་གསུངས་ཡོད་རེད། གཅིག་དེ་བྱས། དེ་ཡིན་དུས་ལ་བྱས་ཙང་ད་ཞོགས་པ་ལ་མཁན་ཟུར་རིན་པོ་ཆེ་བོ་དེ་འདྲ་བོ་ཞིག་གསུངས་སོང་བ། ཕ་རོལ་པོའི་ངོ་ལ་མ་འཕྲོད་ཡིན་ཙང་དེ་འགྲེལ་བཤད་དེ་ཕར་ཞིག་བཀོད་པ་དེ་འགྲིག་མེད་པའི་བཟོ་ཐོག་ན་ཞིག་དེ་ལ་བྱས་ཙང་རྒྱལ་ཚབ་རིན་པོ་ཆེ་གིས་ཨ་ནི་དེ་འདྲའི་བཟོ་ནས་བཀོད་ཡོང་དུས་ལ་འགྲེལ་བཤད་གང་བཀོད་པ་དེ་དང་པོ་ནས་ཕ་རོལ་པོའི་བློ་ངོ་ལ་འཕྲོད་པའི་གི་ངེས་པ་ཡོད་མ་རེད་ཟེར་གསུངས་ཡོད་རེད། དེ་ལ་ག་རེ་ཟེར་ན་དེའི་འོག་དེ་ལ་ཐེག་ཆེན་གྱི་བཀའ་འགྲེལ་མཛད་ཡག་གི་ཆེད་དུ་ལ་དེ་གསུངས་པ་རེད་ཟེར། དེའི་འོག་དེ་ལ་གལ་ཏེ་ཐེག་ཆེན་མ་བྲིས་ན། ཁྱེད་ཀྱི་ལུང་ནི་ཇི་ལྟར་བྲི་ཟེར་ནས་ཐེག་ཆེན་བཀའ་འགྲེལ་མཛད་ཡོང་གི་འདུག་བ། འོ་དེ་གཅིག་བྱས། དེ་ངས་གསལ་བཤད་འདྲ་པོ་ཞིག་ཡིན། ད་ད་ལྟ་ངས་བྱེད་ཡ་དེ་རེད་བ། ད་ངས་བྱེད་ཡ་དེ་རེད་བ། ད་ལྟ་ག་རེ་རེད་ཟེར་ན། ད་ལྟ་བདེན་པས་མཐོང་བ་གྲོགས་ཀྱིས་ཅི། སྟོང་ཉིད་མཐོང་བས་ཅི་ཞིག་བྱ་ཟེར་ཡ་དེ་ཁ་ཐུག་དེ་ལ་ད་ཕྱོགས་སྔའི་གཙོ་བོ་དེ་ཉན་ཐོས་སྡེ་གཉིས་རེད་ཟེར་ཡ་དེ་མར་པ་རིན་པོ་ཆེ་བོ་ད་རུ་གསུང་གི་འདུག་བ། དེ་ཡིན་དུས་ལ་བྱས་ཙང་ཕྱོགས་སྔ་དེ་གས་ཨ་ནི་མངོན་པ་ནས་བཤད་པའི་མི་རྟག་སོགས་16་དེ་བོད་ཀྱི་གོམས་པ་ཙམ་གྱིས་གིས་ཨ་ནི་ད་ག་རེ་ཟེར་དེ་འཁོར་བ་ལས་གྲོལ་བ་ཐོབ་འགྲོ་གི་འདུག་ སྟོང་ཉིད་རྟོགས་དགོས་ཡ་མི་འདུག་ཟེར་ཡ་ཞིག་གི་སྙིང་ཐིག་དེ་ཉིད་ཀྱི་དེ་འདྲའི་གི་བརྩེ་བ་དེ་ལ་ད་ལན་ཞིག་རྒྱག་དགོས་ཀྱི་རེད་བ། དེ་རྒྱག་ཡོང་དུས་ལ་ད་མི་གི་འོག་དེ་ལ་ད་ལྟ་སྙིང་ཐིག་དེ་ཉིད་ཀྱི་ཁྱེད་རང་གི་འདས་པའི་གི་དགྲ་བཅོམ་པ་དེ་ཨ་ནི་འཁོར་བ་ལས་གྲོལ་མི་འདུག་ད་དུང་ཨ་ནི་སྲེད་པ་ལས་ལྡོག་མི་འདུག་ཟེར་ནས་དེ་འདྲའི་བཟོ་ནས་དྲི་བ་བཀོད་ཡོང་གི་འདུག་བ། དེ་ལན་དེ་རྒྱག་ཡོང་གི་འདུག་བ། དེ་རྒྱག་ཡོང་དུས་ལ་ད་ལྟ་མཁན་པོ་ལགས་ཀྱིས་གསུང་ཡ་ལ་ཨ་ནི་ད་ལྟ་སྙིང་ཐིག་དེ་ཉིད་ཀྱི་བོད་ཀྱི་འདས་པའི་གི་དགྲ་བཅོམ་པ་དེ་དགྲ་བཅོམ་པ་རེད། དེ་ལྟར་རེད་རེད། མངོན་པ་ནས་བཤད་པའི་དགྲ་བཅོམ་པ་དེ་དགྲ་བཅོམ་པ་རེད་ཟེར་ལབ་སོང་བ། དེ་ག་རེ་ཟེར་དགོས་ཡོད། དེ་བྱས་ཙང་སྙིང་ཐིག་དེ་ཉིད་ཀྱི་འདས་པའི་དགྲ་བཅོམ་པ་དེ་དགྲ་བཅོམ་པ་ཡིན་ན་ཁོ་འཁོར་བ་ལས་གྲོལ་ཚར་བ། རེད་རེད་རེད། འཁོར་བ་ལས་གྲོལ་ཚར་བ་ཡིན་ཙང་ཨ་ནི་སྙིང་ཐིག་དེ་ཉིད་ཁྱེད་རང་གི་འདས་པའི་གི་དགྲ་བཅོམ་པ་དེ། ཁྱེད་རང་གི་འདས་པའི་དགྲ་བཅོམ་པ་དེ་ཨ་ནི་ག་རེ་ཟ་ད་ལྟ་སྲེད་འདི་ཉོན་མོངས་ཅན་མ་ཡིན། མ་རེད། ད་འདི་ཡོད་རེད། ཁོ་ལ་འདུ་ཤེས་ལྟ་ཡོད་རེད། འདི་ཉོན་མོངས་ཅན་མ་ཡིན་པའི་སྲེད་པ་ཆགས་དེ་རེད། འདི་ཏག་ཏག་ཡོད་དེ་རེད་ཁོ་ཁྱེད་ལ། འདི་ཉོན་མོངས་ཅན་མ་ཡིན་པའི་སྲེད་པ་རེད་ལ་རེད། ད་ག་ད་ཅང་། ད་ལགས་སོ་ད། ཚིག་གཅིག་སྐུ་མཁྱེན། སྐར་མ་གཅིག་སྐར་མ་གཅིག་བྱེད་རོགས་གཅིག་ང་རང་དྲི་བ་ས་དང་ཉིད་དུ་ལག་པ་ཅན་ཅེས་རག་མ་སོང་། མཁན་པོ། མཁན་པོ། དགེ་བཤེས་བསྟན་འཛིན། ང་དྲི་བ་བཀོད་ཀྱི་མེད། ད་ངས་རྒན་ཁྱོད་རང་ཚིག་གཅིག་ཞུ་གི་ཚིག་གཅིག་ཚིག་གཅིག་དེ་ག་རེ་ཟེར་ན། གང་ཞིག་ལུས་ལས་ལངས་ཏེ་ནི། མེད་པར་བྱང་ཆུབ་མེད་པར་གསུངས་ཟེར་དུས་སྐབས་ལ་ད་གིན་རྒན་ཡ་མ་ར་ཅིག་གསུངས་ཡ་དེ་གནད་འགག་གཅིག་རེད། གཉིས་པ་དེ་ག་རེ་རེད་ཟེར་ན། རྒན་ཁྱོད་རང་གིས་ག་རེ་ཟ་ཤེས་འཇུག་རྣམ་བཤད་ཀྱི་གསུང་ནང་ཤེས་འཇུག་བློ་གཅིག་གི་གསུང་ནང་ལ་ཤེར་ཕྱིན་གྱི་མདོ་གསུངས་ཤིག་ཟེར་བ། རེད་རེད་རེད། དེ་ག་ད་དེའི་གནད་འགག་ཁྱོད་རང་རྒན་ཁྱོད་རང་དགོངས་པ་བཞེས་ཀྱི་གནད་འགག་དེ་ག་རེ་ཟེར་ན། ཁྱོད་རང་གིས་སྙིང་ཐིག་སྡེ་པའི་ལུགས་ལ་བཞག་བྱས་པ་སྙིང་ཐིག་བདེན་གཉིས་ལ་ཟེར། ཐེག་ཆེན་བཀའ་ཁས་ལེན་མཁན་གྱི་སྙིང་ཐིག་བདེན་གཉིས་ཡོད་པ་དེ་ཁྱོད་རང་ཁྱོད་རང་དགོངས་མི་འདུག་ཐེག་ཆེན་བཀའ་ཁས་ལེན་མཁན་གྱི་སྙིང་ཐིག་བདེན་གཉིས་ག་ཚོད་དགོས་ཀྱི་ཡོད་རེད་ད། སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་རྩ་བའི་ནང་ལ། ཅིག་ད་ལྟ་ཡོད་རེད། སེམས་ཙམ། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་གི་ལུང་ཁུངས་དྲངས་འོང་དུས་སྐབས་ལ། མདོ་སྡེ་པའི་ཕྱོགས་ནས་སྙིང་ཐིག་བདེན་གཉིས་ཀྱི་ཤེར་ཕྱིན་གྱི་མདོ་ཡི་དགོངས་གཞི་འདི་འདྲ་བཞག་གི་རེད་ཟེར་དུས། ཐེག་ཆེན་བཀའ་ཁས་ལེན་མཁན་གྱི་སྙིང་ཐིག་བདེན་གཉིས་ཅིག་ཡོད་པ་དེ་དགོངས་པ་བཞེས་དགོས་རེད། མ་རེད་རྒན། གལ་སྲིད་དེ་བཞེས་ཐུབ་པ་ཡིན་ན་གསན་དང་། དེ་བཞེས་ཐུབ་པ་ཡིན་ན། གང་ཞིག་ལུས་ལས་ལངས་ཏེ་མེད་པར་བྱང་ཆུབ་མེད་པར་གསུངས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེའི་ལུང་དྲངས་ས་ཡོད་ཡ་དེ། ད་གིན་ཐེག་ཆེན་བཀའ་སྒྲུབ་ཀྱི་ཆེད་དུ་ཡང་རེད་དེ། ཁ་ཐུག་ཁས་ལེན་མཁན་དེ་འདྲ་གི་སྙིང་ཐིག་སྡེ་པ་ཅིག་ཡོད་རེད་ཟེར། ད་གང་ལྟར་ཀྱང་ཀླུ་སྒྲུབ་གཉིས་ཀྱི་སྙིང་ཐིག་གི་ད་རྩ་ནས་ཁས་ལེན་གི་མ་རེད་ད། ད་འདི་དཀའ་ལས་ཁག་པོ་ཆགས་དེར་ད། ད་ང་ཚོའི་རིག་པ་འདི་རིག་པ་བཏང་གི་འདུག་ར། ལུང་ད་ང་ཚོ་གི་ཚང་མས་དེ་འདྲ་འགྲིག་གི་འདུག་རིག་པ་འདི་ཡང་དངོས་གནས་དགོངས་པ་བཞེས་དགོས་འདུག་ད། རིག་པ་འདི་ང་ཚོ་བློ་གསལ་གླིང་གི་ལྕགས་རི་ནང་ཆགས་འགྲོ་གི་འདུག་ད་དེང་སང་། རིག་པ་འདི་རང་གསུང་གཅིག་ཆགས་འགྲོ་གི་འདུག་སོ་སོ་གསུང་གཅིག་འདྲ། འདི་རིག་པ་འདི་ཐུགས་གཟབ་གནང་དགོས་ས་རེད་མ་གཏོགས་ལུང་ལ་རིག་པ་ཡོད་པས་ཁྱབ་རེད། ཚ་ཁྱི་ལ་ཡོད་རེད། ད་ཀིང་ཀིང་ཀློང་ཆེན་ག་ཚད་རིག་པ་སྐྱོན་བཞག་རེད། ད་ཡིན་ནའི་རིག་པ་ཡག་པོ་བསམ་བློ་བཏང་ད་དེང་སང་ཞིབ་འཇུག་མཁས་པོ་ཟེར་གི་འདུག་ཁྱེད་རང་ཚོ་གི་རིག་པ་དེ་ཁྱེད་རང་ཚོ་གི་ལྟ་གྲུབ་གསུང་བྱེད་རེད་བཞག་གྲུབ་མཐའ་གསུང་ཡ་རེད་བཞག་ཟེར། སེམས་ནང་གི་དོགས་པ་སེལ་གི་མི་འདུག་ད་ཟེར། དེ་ག་རང་རེད་འདུག་ཨ། ད་ང་ཚོ་ད་ལྟ་རིག་པ་ག་ཚད་བཏང་གི་ཡོད། ཡིན་ནའི་སོ་སོ་སེམས་ནང་དོགས་པ་སེལ་ཡོད་མ་རེད། ང་ད་གི་དོགས་པ་ཡོད་མཁན་དེ་ལྟར་དེ་རེད། ཁྱེད་རྣམ་པ་གི་ད་རྙིང་མ་གི་ཡོད་མེད་མེད་མེད་རེད་ཟེར་དེ་རེད་ཕ། ང་སྐབས་རེ་གད་མོ་རང་ལངས་ཡོད་འདུག་འདི་དཔེ་ཡག་པོ་འདུག་ད། འདི་དཔེ་ཡག་པོ་འདུག་འདི་དེ་རེད། འདི་བཙལ་གི་མ་རེད། རིག་པ་འདི་སོ་སོ་གི་ལྟ་གྲུབ་སྐྱོང་བྱེད་ཆགས་ཀྱི་འདུག་ལྕགས་རི་ནང་ཆགས་ཀྱི་ཡོད་རེད། ང་ཚོ་བློ་གསལ་གླིང་ལྕགས་རི་ནང་ཆགས་ཀྱི་འདུག་འོ་ལགས་སོ། ཐུགས་རྗེ་ཆེ།